ལགས་སོ། ཁོ་རང་རེད་ད། འོ་ལགས་སོ། ད་ང་ཚོ་མའི་སུར་ལ་སླེབས་སོང་། ཨ་ནི་དེ་གནས་སྐོར་ནང་འཛུལ། ཡ་ད་ཏོག་ཙམ་སུན་ཅིག་ཉོས་པ་ཡིན། འོ་ཡ་ད་དེ་ལ་མོན་གྷོ་དེ་གྲོང་སྡེ་དགུ་པའི་ནང་དུ་སླེབས་ཏེ་ཡོད། ང་རང་ནི་དུ་བ་སླེབས་ཏེ་ཡོད་དེ། ཉིན་གུང་ཞལ་ལག་རེད། ཉིན་གུང་ཞལ་ལག་དེ་དེ་བ། ཞལ་ལག་བཟོ་མཁན་དེ་ཤེབ་ཡོད་ནི་མི་འདུག་ད་རེད། ཡ་ད་དེ། སི་པན་སྐམ་འདུག་དེ། འདི་ཚལ་དུ་ལ་མ་སྐམ་འདུག་དེ། རྣམ་པ་ཚོ་ཡང་སི་པན་འདི་འདྲའི་ཉོ་འདོད་ཡོད་པ་ན་འདི། མོན་གྷོ། ང་ཚོ་གི་ཆོས་ར་འདི། ད་དགེ་འདུན་པ་ཚོ། འདི་མ་ང་ཚོ་ཚན་རིག་བསྟི་གནས་ཁང་ཕྱོགས་ལ་མ་འགྲོ་དེ་ཡོད། འདི། ཚན་རིག་བསྟི་གནས་ཁང་འགྲོ་སའི། ཨོ་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་ལྟ་ང་ཚོ་གླ་འཁོར་དུ་སྒུག་བསྡད་ཡོད། ད་དེ་རིང་ང་བྱས་པཱ་ལགས་བྱས་བསྟན་འཛིན་ང་གསུམ་དེ་གླ་འཁོར་བརྒྱུད་ནས་མའི་སུར་གྱི་མེ་འཁོར་བབས་ཚུགས་བར་དུ་འགྲོ་ཡ་ཡིན། ཨ་ནི་དེ་ནས་མེ་འཁོར་བབས་ཚུགས་ནས་ཕར་མོན་གྷོ་རུ་ཕྱོགས་ལ་ཕར་ཐོན་འགྲོ་ཡིན་ཞུ། ད་ལྟ་ང་ཚོའི་གླ་འཁོར་དེ་སླེབས་སོང་། མོ་ཊ་སླེབས་སོང་། ཁོ་རང་རེད་ད། फिर कौन जाएगा? ठीक, ठीक, ठीक। འོ་ལགས་སོ། ད་ང་ཚོ་མའི་སུར་ལ་སླེབས་སོང་། ཨ་ནི་དེ་མེ་འཁོར་ནང་འཛུལ་ཏེ་ཡོད། ང་ཚོའི་མེ་འཁོར་དེ་འདི་རེད། ཨིན་སྐད་དུ་ཞུས་པ་ཡིན་ན་3 ཊ་ཡར་ཟེར་བ། 3 ཊ་ཡར་AC ནང་ལ་དུ་སླེབས་ཏེ་ཡོད། ཨ་ནི་ང་ཚོ་ཕར་ཐོན་འགྲོ་ཡིན། སང་ཉིན་ཆུ་ཚོད་5་དང་སྐར་མ་10་ཐོག་ལ་ཕ་གིར་འབྱོར་གྱི་འདུག་ཡ་ད་ཏོག་ཙམ་སུན་ཅིག་ཉོས་པ་ཡིན། རང་གསུམ་ཟ་གི་འདུག་དེ་ང་གཅིག་མ་ཞིག་མི་འདུག་ཨ་ནི་མ་ཡིན། པཱ་ལགས་མཉམ་དུ་ད། ང་ཡང་མ་རེད་ཨ་ནི་ན་ལ། མཉམ་ཟ་ན་འགྲིག་གོ་ར་ས་ཞོག་ལ། ལགས་སོ། རྣམ་པ་ཚོ་ལ་ཡ་སྟོན་གྱི་སྟོན་གྱི་ཞུ་ཆོག་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འགྲོ་དེ་འགྲོ་དེ། མོན་གྷོ་དེ་ལ་འགྲོ་དེ་འདུག་ཧུབ་ལི་མེ་འཁོར་བབས་ཚུགས་ལ་སླེབས་སོང་། ད་ལྟ་སྔ་དྲོ་གི་ཆུ་ཚོད་དེ་5་དང་སྐར་མ་45་རེད་ཤག་ད་ང་ཚོ་དེ་ཏིས་ཀྱི་དེ་ཁྲུས་བརྒྱབ། བསྟན་འཛིན་དང་པཱ་ལགས་དེ་བྱམས་རྡོར་གྱི་ད་ནས་སླེབས་ཤག་དེ་ནས་ང་ཚོ་ཕར་ཐོན་འགྲོ་ཡིན། དེ་འདྲའི་ཞིག་འདུག་ཧུབ་ལི་མེ་འཁོར་བབས་ཚུགས་དེ། ཨོ་མོན་གྷོ་རྒྱལ་ས་སླེབས་དུས་འོ། བླ་མ་ལ་མཉམ་དུ། ཨོ་ཡ་ད་དེ་ལ་མོན་གྷོ་དེ་གྲོང་སྡེ་དགུ་པའི་ནང་དུ་སླེབས་ཏེ་ཡོད། ང་རང་ནི་དུ་བ་སླེབས་ཏེ་ཡོད་དེ། འདི་ལ་འདུག་ཨ། འདི་ང་རང་གི་ཨ་ནེ་རེད། པཱ་ལགས་རྒན་ཤོས་བྱས། པཱ་ལགས་ཀྱི་འོག་མ་འདི་ཨ་ནེ་ཆགས་བསྡད་རེད། ཨ་ནེ་གྲོགས་མོ་བྱས་དེ་དེ་ཐུག་ཐུག་པ་སླེབས་ཏེ་ཤག་བུ་མོ་མ་རེད་རྨོ་རེད། རྨོ། ཨ་ནི་འདི་ཅུང་ལ་ཨ་ནེ་གི་སྐུ་ཟླ་རེད། ཨ་བསྟན་འཛིན། སྤོ་བོ། ཨོ་སྤོ་བོ། དེ་རིང་ཚང་མ་ཐུག་འཕྲད་བྱུང་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ཉིན་གུང་ཞལ་ལག་རེད། ཉིན་གུང་ཞལ་ལག་དེ་དེ་བ། ཞལ་ལག་བཟོ་མཁན་དེ་ཤེབ་ཡོད་ནི་མི་འདུག་ད་དེ། ཁ་ལག་དཔེ་འདྲ་ཞིག་ཞིག་དེ། ཨེ་མ་ཏ་ཟི། འབྲས། དེ། ཆ་ཤ་ངོ་མ། ཏ་ལི། ཏིང་མོ། ཨ་ནི་དེ་ཁྱེད་ཁ་ལ་ཞིམ་ན་བུ་ཆུང་ཆུང་དེ་བུ་ཆུང་ཆུང་དེ། ཏིང་མོ་གོ་བི་ཞིམ་པོ་ཞིམ་ས་ལ། ཞིམ་པོ་ད། ཨ་ནི་དེ་དེ་དེ། ལགས་སོ། ཚང་མ་ལ་ཞལ་ལག་མཉེས་པོ་གནང་གོ་ཨ་ནི་དེ། མ་ཤི་མ་ཤི་མ་ཤི། ཡ་ད་ད་ད་ཁོ་ད་ད་ཁྱོད་དེ་སིམ་པོ་ད་ཝེ། སི་པན་སྐམ་འདུག་དེ། ད་དེ་སི་པན་སི་པན་ལ་ཆུ་དེ་ད། ཧོམ་མེ་རེད་ད། དེ་ནང་གི་སུ་ཇོ་སི་པན་རེད། གཏོང་བ་ངས་གཏོང་བ་དེ། བཟོ་མཁན་ཕ་གི་འདུག་ཕ་གི། ལག་རྩལ་དཔེ་མི་སྲིད་ཡག་པོ་རེད་ཤག་གཏུབ་གཏུབ་སྟངས་དེ་སུ་དཀའ་ལས་ནས་ཡོད་རེད་དེ། དེ་གནད་འགག་འདྲ་འདུག་དེ་གཏུབ་སྟངས་ཊེག་ནིག་དེ། ཚང་མ་ལ་ཡོད་མ་རེད་ཡ། གཅིག་སྟོན་དགོས་ར་ད་རིང་། གཅིག་སྟོན་དགོས་ར། ད་ནང་ལོགས་སྟོན་བ་ནང་ལོགས་ནས་བཟོས་ཚར་རྒྱུ་སྟོན་བ་ཞིག་འདུག་འདི་ཚལ་དུ་ལ་མ་སྐམ་མདོག་དེ། ཤ་ནང་བཞིན། དེ་ག་རེ་བཟོས་རེད། ཅི་ཟ་མ་མྱོང་ནི། རེད། ད་འདི་ཤ་མཉམ་དུ་ཞེ་པོ་འབྱོར་ས། སི་པན་ཕར་ཕྱོགས་མ་འདུག་སྐམ་ཆ་འདུག་ཨ་འདི་ལས་ཀ་བྱེད་ས་དེ་རེད་དེ། ད་བཟོས་ཚར་ཡོད་ཀྱི་སྟོན་ག་ངས། རྣམ་པ་ཚོ་ཡང་སི་པན་འདི་འདྲའི་ཉོ་འདོད་ཡོད་པ་ན་འདི། མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཨ་ནི་དམིགས་བསལ་གྱི་གྲོང་སྡེ་དགུ་པའི་ནང་ལ་ཕེབས་པ་ཡིན་ན། ཨ་ནི་ཁང་གླ་24་ནང་ཡོད་རེད། འདི་རེད་དེ། བསམ་གྲུབ་ཅི་ལི་ཟེར་འདུག་བསམ་གྲུབ་བོད་ཐོག་བྲིས་འདུག་དེ། Camp number 9 home made། འོ་དེ་ཉ་ཤ་ཐོག་ནས་རག་གི་འདུག་ཉ་ཤ་སི་པན་འདུག་དེ་ནས་ཤ་མེད་སི་པན་འདུག་ཤ་ཡོད་སི་པན་འདུག་དེ་ལ་ཡང་འཚང་ཁ་ཞེ་པོ་འདུག་དེ། སྔོན་ཚུད་ནས་དེ་མངགས་དགོས་འདུག་ཨིན་སྐད་དུ་ཞུས་པ་ན་ཨོ་ཌར་སྤྲད་དགོས་འདུག་རྣམ་པ་ཚོ་ཉོ་འདོད་ཡོད་པ་ཡིན་ན། གྲོང་སྡེ་དགུ་པ། མོན་གྷོ་རི་གྲོང་སྡེ་དགུ་པ། ཁང་ཀླད་21་ལ་འབྲེལ་བ་གནང་ན་འགྲིག་གི་འདུག་ན་གཞོན་ཚོར་སློབ་སྦྱོང་སྤྲོད་དུས་སེམས་ཁམས་ཐོག་སློབ་སྦྱོང་སྤྲད་རྒྱུ་མ་བསྙེལ་བ་གནང་དགོས། གོང་ས་མཆོག་གིས་གསུངས། འོ་ལགས་སོ། ད་ང་དང་བསྟན་འཛིན་ང་རང་གཉིས་འབྲས་སྤུངས་དགོན་པ་ལ་མཆོད་མཇལ་ལ་འདུག་སླེབས་བསྡད་ཡོད། ཨ་ནི་འབྲས་སྤུངས་དགོན་པ་འདི་རྩ་བའི་རྒྱ་ཆེན་པོ་ཞེ་དྲག་རེད་ཤག་རེད་བ། ཨ་ནི་དེའི་ནང་ལོགས་ནས་རྣམ་པ་ཚོ་ལ་ཡ་ད་ཆ་ཚང་ཞུ་ཡས་ཀྱི་འདི་སྤྱན་འབུལ་ཞུ་ཡས་ཀྱི་དུས་ཚོད་འདི་འདྲ་ད་ཁོམ་ས་མ་རེད། ཡིན་ནའི་ལས་འདིའི་ནང་ལོགས་ནས་ད་གནད་འགག་ཆེ་བ་འགའ་ཤས་ཅིག་རྣམ་པ་ཚོ་ལ་ཡ་སྤྲོ་པོ་ཡོང་ཡས་ཆེད་དུ་མཆོད་མཇལ་ལ་སྦྲགས་བྱས་ནས་སྤྱན་འབུལ་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་འདུག། ད་འབྲས་སྤུངས་དགོན་པའི་གི་ནང་ལོགས་ལ་འདུག་སླེབས་ཡོད་ཙམ་པ། ཕྱི་ལོགས་ལ་ཡ་ཡུལ་ལྗོངས་ཀྱི་རྣམ་པ་དེ་འདྲ་ཞིག་འདུག་འདུ་ཁང་ཆེན་པོ་དེ་རེད། དེ་འདུག་བ། ད་དེ་རྒྱབ་ཕྱོགས་ནས་མར་འདུག་བལྟས་ཡོང་དུས་ཙང་དེ་འདྲ་ཞིག་འདུག་ད་ནང་དུ་སྐོར་རྒྱག་པ་དུ་འགྲོ་འདོད་ཡོད། ད་དེ་དེ་བཞིན་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་ཆེན་མོའི་གི་མདུན་ངོས་ཕྱོགས་ལ་ཡ་ཡུལ་ལྗོངས་འདི་འདྲ་ཞིག་འདུག་དེ་ནས་ཕར་ཕྱོགས་ངོས་ཕྱིན་པ་ཡིན་ན་ཕར་ཕྱོགས་ས་ར་འདུག་ས་ར་གི་ཕར་ཕྱོགས་ངོས་ཕྱིན་པ་ཡིན་ན་ནི་ག་རེ་ཆགས་བསྡད་འདུག་ཟེར་ན་དེ་ལ་ཡང་ཚན་རིག་གི་བསྟི་གནས་ཁང་ཞིག་འདུག་དེ་རྣམ་པ་ཚོ་ལ་ཡང་འདི་རྗེས་ལ་ཡང་སྤྱན་འབུལ་ཞུ་ཞུ་བྱས་བྱས་རེད་བ། འདུ་ཁང་འདི་འདིར་བཞག་ན་འདུ་ཁང་གསར་པ་རེད་བཞག་རྙིང་པ་འདི་ཡང་ཕྱོགས་གཞན་པ་ཅིག་ལ་ཡོད་རེད་འདུག་གསུང་གི་འདུག་ད་འདིར་མར་ཁྲིད་ཀྱིན་ད། དེར་མར་ཕྱིན་པ་ཡིན་ན། ནི་ཁོ་རང་ཚོ་གི་རྩོད་པ་རྩོད་སའི་ར་བ་ཆོས་ར་ཟེར་བ། དཔེ་མི་སྲིད་རྒྱ་ཆེན་པོ་ཞེ་པོ་ཅིག་བཞེངས་ཡོད་རེད་གསུང་གི་འདུག་ད་རྣམ་པ་ཚོ་སྤྱན་འབུལ་ཞུ་ཞུ་བྱས་བྱས། དེ་དེ་མར་འདུག་སེ་འགྲོ་དགོས་ཀྱི་འདུག་དེ་འཁྲིས་ལ་རྒྱལ་སྒོ་ཆུང་ཆུང་ཞིག་འདུག་ཨ། འོ་འདི་ཉེ་འགྲམ་ལ་རེད་ཤག་འོ་འདིར་ཞིག་ད་ཁོ་རང་ཚོ་གི་ཆོས་ར་འདི། ད་དགེ་འདུན་པ་ཚོ་རྩོད་པ་རྩོད་ས་ཆོས་ར་ཁོ་རང་ཚོ་རིགས་ལམ་རྩོད་ས། འོ་འདི་གི་ནི་ཆོས་ར་འདི་འདིར་ཤག་དཔེ་མི་སྲིད་ཆེན་པོ་འདུག་ཕལ་ཆེར་མི་འབུམ་གཅིག་ཤོང་མེད་པ་བསམ་འདྲ་ཞིག་འདུག་འོ་དེ་འདྲའི་ཆེན་པོ་ཞིག་འདུག་ཞུ་ཡ་ཡིན། འོ་ཡ་ད་འདི་མར་ང་ཚོ་ཚན་རིག་བསྟི་གནས་ཁང་ཕྱོགས་ལ་མར་འགྲོ་བསྡད་ཡོད། འདི་མ་འགྲོ་སྔོན་ལ་ཡ། འདི་ལ་ཡ་ཨ་ཤོ་ཀ་རྡོ་རིང་ཅིག་འདུག་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ཅིག་ཚན་རིག་བསྟི་གནས་ཁང་ཞུ་ར་འདི་རྒྱལ་སྒོ་འདི་གི་ནང་ལོགས་ལ་མར་འཛུལ་དགོས་ཀྱི་རེད། ཚན་རིག་བསྟི་གནས་ཁང་འགྲོ་སའི་གི་རྒྱལ་སྒོ་གཉིས་པ་འདིར་ཤག་ད་འདི་ནས་མར་འགྲོ་དགོས་འདུག་ གཡས་གཡོན་ལ་ཡ་ནི་སུ་པ་རི་འབྲས་བུ་བཏགས་མེད་པའི་གི་སྡོང་པོ་ཅིག་ཡོད་རེད་བ། མཛད་འགན་རྣམ་པའི་ཚུལ་དུ་དཔེ་མི་སྲིད་སྙིང་རྗེ་མོ་བཏབ་གནང་ཤག། འདི་ཚན་རིག་བསྟི་གནས་ཁང་འགྲོ་སའི་ལམ་གྱི་ཤོག་གཡས་ཕྱོགས་ངོས་སུ་བལྟས་པ་ཡིན་ན། འདི་ལ་ཁང་པ་ཐོག་བརྩེགས་ཅན་ཞེས་པ་ཞིག་འདུག། ཐོག་བརྩེགས་དེའི་ཆ་ཚང་ཅིག་འདིར་བཞག་མགྲོན་ཁང་བྱས། གཤམ་ལ་དུ་ཟ་ཁང་ཡོད་རེད་གསུངས་འདུག། མགྲོན་ཁང་འདི་གི་ཕྱི་ལོགས་ལ་ཡང་ནི་ངལ་གསོ་རྒྱབ་ས་དེ་འདྲ་དང་དེ་ག་ནང་བཞིན་གྱི་ལུས་རྩལ་ལ་སོགས་པ་རྩེ་ཡ་དེ་འདྲས་ཀྱི་མཐུན་རྐྱེན་མང་པོ་ཞིག་གོ་སྒྲིག་ཞུས་གནང་ཤག། ཁོར་ཡུག་དེ་འདྲ་ཞིག་འདུག། མུ་མཐུད་ནས་འདུག་སེ་འགྲོ་བསྡད་ཡོད། འདི་ལ་ཚན་རིག་ལྟེ་གནས་ཁང་གི་རྒྱལ་སྒོ་ངོ་མ་འབྱོར་བ། རྒྱལ་སྒོ་ཨ་མ་འཁྲིས་ལ་དུ་སླེབས་སོང་། ཕྱི་ངོས་ཕྱོགས་ནས་བལྟས་པ་ན་འདི་འདྲ་ཞིག་འདུག། ད་ཕ་གི་ནང་ལོགས་དེ་ཆ་ཚང་ཞིག་ད་འདི་རེད། ད་ལྟ་ལྟེ་གནས་ཁང་གི་ཁོར་ཡུག་ཆགས་བསྡད་རེད། རྒྱལ་སྒོའི་ཐོག་ལ་ཡ་ག་རེ་བྲིས་འདུག་ཟེར་ན། འབྲས་སྤུངས་བློ་གསལ་གླིང་། Center for Meditation and Science། བོད་ཡིག་ཐོག་ནས་ག་རེ་བྲིས་འདུག་ཟེར་ན། འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་། འོ་འདིར་བཞག་རྒྱལ་སྒོ་འདི། འདི་ནས་ཡར་འཛུལ་དགོས་ཀྱི་འདུག། ད་རྒྱལ་སྒོའི་ནང་ལོགས་ལ་འཛུལ་བ་ཡིན་ན་འདི་འདྲ་ཞིག་འདུག། ཚན་རིག་བསྟི་གནས་ཁང་དང་སྒོམ་སྒྲུབ་བསྟི་གནས་ཁང་གི་ཁོར་ཡུག་འདི་འདི་འདྲ་ཞིག་འདུག། ད་འདི་ཁོ་རང་ཚོ་འདུག་ཟིན་ཟེར། དེའི་སྒང་ལ་ཡང་གཏམ་བཤད་བྱེད་ས་བྱས། ཉན་འཇོག་བྱེད་ས་བྱས་རོགས་འདི་བསྡད་ས། འོ་དེ་འདྲའི་ཁོར་ཡུག་ཞིག་འདུག། སྐབས་རེ་སྐབས་རེ་སློབ་ཁྲིད་དེ་ཕྱི་ལོགས་ལ་འདུག་ཁྲིད་ཀྱི་ཡོད་པ་འདྲ། ལགས་སོ། ཡང་འདིར་དེ་རིང་རྣམ་པ་ཚོ་ལ་ཡང་ད་སྤྱན་འབུལ་ཞུ་ཡ་དེ། དགོན་པ་དང་ཚན་རིག་བསྟི་གནས་ཁང་གི་ཕྱིའི་གི་བཀོད་པ་བཟོ་འདྲ་ཙམ་མ་གཏོགས་དམིགས་བསལ་གྱི་སྤྱན་འབུལ་ཞུ་ཡ་རག་མ་སོང་། ནང་ངོས་ལ་ཡང་བྱེད་སྒོ་རྣམ་གསུམ་ག་རེ་ཅིག་འགྲོ་གི་ཡོད་མེད་ཐོག་ལ་ཅིག་བཅར་འདྲི་ཞུས་བྱས་ནས་ཅིག་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ཐབས་ཤེས་བཏང་ཡིན་པས། ཡིན་ན་ཡང་ད་དེ་རིང་ཉིན་མོ་འདི་ག་རེ་ཆགས་འདུག་ཟེར་ན། དགེ་འདུན་པ་ཚོ་རེས་གཟའ་ཟླ་བ་རེད་བ། གུང་སེང་བྱས་ཕྱི་རྒྱལ་འགྲོ་ཡ་གི་དུས་ཚོད་དེ་ཆགས་བསྡད་ཤག། དེ་འདྲ་སོང་དུས་ཙམ་པ་འཛིན་ཁང་འདི་ཆ་ཚང་སྒོ་བརྒྱབ་ཤག་འདུག་སེ་ཞུ་ཡ་ཡིན། ནས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཀྱི་ད་ཕྱིའི་གི་ཡུལ་ལྗོངས་དང་ཕྱིའི་གི་ཁོར་ཡུག་གི་རྣམ་པ་ག་འདྲ་ཡོད་མེད་རྣམ་པ་ཚོ་ལ་སྤྱན་འབུལ་ཟིན་པའི་ཁུལ་བཟོ་འདྲ་ཅིག་ཡིན། སྤྲོ་པོ་ཡོང་ཡ་གི་འདུག་སེ་སྨོན་འདུན་འདུག་སེ་ཞུ་གི་ཡོད། ད་རེས་ངས་འདི་འདྲ་ཅིག་ལ་མཚམས་འཇོག་ཞུ་གི་ཡིན། ནས་ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་ཞུ་ཡ་ཡིན་འདུག། ལགས་སེ།